བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་བོད་ཟླ་9པའི་ཚེས་པ་18དང་ཕྱི་ལོ་2015ལོའི་ཟླ་བ་10པའི་ཚེས་30གཟའ་པ་སངས་ཀྱི་ལས་རིམ་ནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་ལྔ་པའི་དབུ་འབྱེད་མཛད་སྒོར་ཕེབས་ཞུགས་གནང་རྒྱུ་རེད་འདུག་དེ་བཞིན་འདས་པའི་གཟའ་འཁོར་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོང་ཁྱེར་ཧྥི་ལ་ཌེལ་ཧྥི་ཡ་རྒྱལ་ཡོངས་རྩ་ཁྲིམས་བསྟི་གནས་ཁང་གིས་ཕྱི་ལོ་2015ལོའི་རང་དབང་གི་རྟགས་མ་ཕུལ་བ་སོགས་བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུས་པ་གཟིགས་འབུལ་ཞུ་རྒྱུ་ཡིན་པས་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་ལྔ་པའི་དབུ་འབྱེད་མཛད་སྒོར་ཕེབས་ཞུགས་གནང་རྒྱུ་རེད་འདུག་སྲིད་སྐྱོང་མཆོག་སང་ཉིན་ཚེས་པ་31ཉིན་རྡ་ས་ནས་ཕེབས་ཐོན་གནང་གི་འདུག་ཚོགས་འདུ་དབུ་འབྱེད་སྐབས་སུ་སྲིད་སྐྱོང་མཆོག་དང་ལྷན་དུ་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་ཀྱང་ཕེབས་ཞུགས་གནང་གི་ཡོད་པ་རེད། བདུན་ཕྲག་སྔོན་མའི་གཟའ་མཇུག་ཏུ་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པ་ནང་མའི་ཚོགས་མི་ཌོག་ཊར་ཨེན་ཀེ་ཏྲི་ཁ་དང་། སྐུ་ཞབས་རིན་ཆེན་མཁའ་འགྲོ་ཀྲི་མེད། སློབ་དཔོན་ཨ་ནནྡ་ཀུ་མར་བཅས་གསུམ་པོ་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་དང་སྦྲགས། ཉིན་རྒྱབ་ཏུ་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་ལྔ་པ་དེ་དང་འབྲེལ་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། སྐབས་དེ་དུས་སྐུ་ཞབས་རིན་ཆེན་མཁའ་འགྲོ་ཀྲི་མེད་ལགས་ཀྱིས་ཚོགས་འདུའི་ནང་ཚོགས་མི་200མ་ཟིན་ཙམ་ཞིག་ཕེབས་འཆར་ཡོད་པ་གསུངས་ཡོད་པ་རེད། དེ་བཞིན་སློབ་དཔོན་ཆེན་པོ་ཨ་ནནྡ་ཀུ་མར་ལགས་ཀྱིས་བོད་ཀྱི་ཁོར་ཡུག་དང་རིག་གཞུང་དང་མི་རིགས་རྩ་གཏོར་སོགས་ཀྱི་སྲིད་བྱུས་འོག་བོད་ཀྱི་གནས་སྟངས་དེ་ཧ་ཅང་ཉེན་ཚབས་ཆེན་པོ་ཞིག་ཏུ་སླེབས་ཡོད་པ་དེ་ཚང་མས་ངེས་ཤེས་ཐུབ་པ་ཞིག་དགོས་པ་དང་། ལྷག་པར་དུ་ཁོར་ཡུག་གི་གནད་དོན་འདི་བཞིན་རིང་མིན་ཧྥ་རན་སི་རྒྱལ་ས་པེ་རིས་ནང་འཚོགས་འཆར་ཡོད་པའི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་སྐབས་སུ་རྒྱ་གར་གྱི་ཚོགས་བཅར་བ་ཚོས་བོད་མིའི་སེམས་འཚབ་དེ་ཚོ་ཚོར་ཤུགས་ཆེན་པོའི་ཐོག་ནས་གླེང་སློང་དགོས་པ་གསུངས་ཡོད་པ་རེད། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དེ་བཞིན་ཕྱི་ཟླ་11པའི་ཚེས་2དང་3བཅས་ཉི་མ་གཉིས་ཀྱི་རིང་རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་གོ་ཧ་ཊི་གྲོང་ཁྱེར་དུ་འཚོགས་ཡོད་པ་རེད། ཐེངས་འདིའི་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དེ་བཞིན་ས་གནས་དེར་འཚོགས་དགོས་དོན་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་འདི་ལྟར་གསུངས་ཀྱི་འདུག། བོད་ལ་ཡང་ག་རེ་བྱུང་བ་ཡིན་ནའི། ཆབ་སྲིད་རེད། དཔལ་འབྱོར་རེད། ཁོར་ཡུག་རེད། གང་ཅིའི་ཐོག་ལ་བོད་ཡང་འཕོ་འགྱུར་ག་རེ་ཕྱིན་པ་ཡིན་ནའི་དེ་དང་པོ་དེ་རྒྱ་གར་བྱང་ཕྱོགས་ས་ཁུལ་ལ་ཡང་འདུག་རང་བཞིན་གྱིས་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་རྒྱ་གར་བྱང་ཕྱོགས་ལ་ཡང་ད་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་ལྔ་པ་དེ་བྱང་ཕྱོགས་ཚུགས་པ་དེ་བྱང་ཕྱོགས་ཀྱི་ས་ཁུལ་དེ་གལ་ཆེན་པོ་ཡིན་པ་ཞིག་དང་། བྱང་ཕྱོགས་ལ་ཡོད་པའི་གི་བོད་མི་ག་ཟེར་བ་རེད། ད་རྒྱ་གར་ཡུལ་མི་ཚོ་གིས་བོད་དོན་ཐོག་ལ་ཡང་གནས་ཚུལ་མཁྱེན་པའི་ཐོག་ནས་ཨ་ནི་ག་ཟེར་བ་རེད། རྒྱབ་སྐྱོར་ཡོང་ཡག་གི་དེ་གནད་དོན་ཆགས་བསྡད་པ་དེ་ད་བྱང་ཕྱོགས་ཚུགས་དགོས་དེ་རེད་ཞུ་ཡ་ཡིན། དེ་ནས་བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པའི་ཐོག་མ་དེ་ལ། རེས་གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོང་ཁྱེར་ཧྥི་ལ་ཌེལ་ཧྥི་ཡ་རྒྱལ་ཡོངས་རྩ་ཁྲིམས་བསྟི་གནས་ཁང་གིས་ཕྱི་ལོ་2015ལོའི་རང་དབང་གི་རྟགས་མ་དེ་ཕུལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོར་ཆིབས་བསྒྱུར་བསྐྱངས་མ་ཐུབ་པར་བརྟེན། ༸གོང་ས་མཆོག་གི་སྐུ་ཚབ་ནས་རྟགས་མ་དེ་བཞེས་ཡོད་པ་རེད། གཟེངས་རྟགས་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་ནང་བྱམས་བརྩེ་དང་འགྲོ་བ་མིའི་ཐོབ་ཐང་གོང་འཕེལ་ཐོག་ལ་རླབས་ཆེན་གྱི་ཕྱག་ལས་གནང་བའི་མཛད་རྗེས་ལ་ཡི་རངས་ཞུ་ཆེད་དུ་ཕུལ་བ་ཞིག་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལན་གཟེངས་རྟགས་དེ་བཞེས་པར་ཕེབས་མ་ཐུབ་པའི་རྒྱུ་མཚན་གཙོ་བོ་ཉེ་ཆར་སྐུའི་འཕྲོད་བཞེས་བརྟག་དཔྱད་སྐབས་སུ་སྨན་པས་སྐུ་ངལ་གསོ་གང་མང་དགོས་པའི་ལམ་སྟོན་ཕུལ་བ་ལྟར་ཆིབས་བསྒྱུར་གནང་ཐུབ་མེད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོའི་ཐོག་ལ་བརྙན་འཕྲིན་བརྒྱུད་ཐུགས་རྗེ་ཆེ་ཞུའི་གསུང་འཕྲིན་ཞིག་བསྩལ་འདུག། དེས་ན་ད་ལན་གཟེངས་རྟགས་འདི་གང་ཉིད་ཀྱིས་ད་བར་འཛམ་གླིང་ཞི་བདེ་དང་འཚེ་མེད་ཞི་བ། ནང་ཁུལ་སྒྲིང་འཇགས་སོགས་ཀྱི་ཐོག་ལ་ཞབས་འདེགས་ཕྲན་བུ་བསྒྲུབས་ཡོད་པ་དེར་ཆེ་མཐོང་གནང་བ་ཞིག་ལ་ངོས་འཛིན་མཛད་པ་དང་དགའ་བསུ་བཅས་ཞུས་འདུག། I want to thank ངོས་ལ་ནོ་བེལ་ཞི་བདེའི་གཟེངས་རྟགས་གནང་བའི་སྐབས་ལ། གཟེངས་རྟགས་དེ་གཙོ་བོ་ངོས་ནས་འཛམ་གླིང་ཞི་བདེ་དང་འཚེ་མེད་ཞི་བ། ནང་ཁུལ་སྒྲིག་འཇགས་སོགས་ཀྱི་ཐོག་ལ་ཞབས་འདེགས་ཕྲན་བུ་བསྒྲུབས་ཡོད་པ་དེར་ཆེ་མཐོང་གནང་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཞུས་པ་ཡིན། ད་ལན་ཡང་ཁྱེད་རྣམ་པས་དེ་ལྟར་ཆེ་མཐོང་གནང་བར་ངོས་རང་དགའ་ཚོར་ཆེན་པོ་བྱུང་། ངོས་རང་ནང་པའི་དགེ་སློང་དཀྱུས་མ་ཞིག་ཡིན། དུས་རྟག་ཏུ་འགྲོ་བ་མིའི་རང་དབང་དང་བཟང་སྤྱོད་ཆེ་མཐོང་བཅས་ཀྱི་ཐོག་ལ་ཞབས་འདེགས་བསྒྲུབ་རྒྱུའི་ཆོད་སེམས་བརྟན་པོ་ཡོད། I really, I deeply touched. You see, your award is some kind of recognition about my effort. རྟགས་མ་དེ་དང་མཉམ་དུ་བྱ་དགའ་ཨ་སྒོར་འབུམ་གཅིག་ཕུལ་ཡོད་པ་རེད། དངུལ་འབོར་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སེམས་དང་སྲོག་གི་བསྟི་གནས་ཁང་ལ་ཞལ་འདེབས་མཛད་འདུག། རང་དབང་གི་རྟགས་མ་དེ་བཞིན་འགྲོ་བ་མིའི་རང་དབང་གོང་འཕེལ་གཏོང་ཆེད་དུ་ཞབས་འདེགས་སྒྲུབ་མཁན་ལ་ལོ་ལྟར་ཕུལ་གྱི་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་རྒྱ་གར་མ་དྷྱ་པྲ་དེཤ་མངའ་སྡེའི་གྲོང་ཁྱེར་ཨིན་དོར་ནང་སྐོང་ཚོགས་གནང་བའི་ཆོས་ལུགས་མཐུན་སྒྲིལ་དང་འགྲོ་བ་མིའི་བདེ་དོན་གོང་མཐོར་གཏོང་ཐབས་ཀྱི་རྒྱལ་སྤྱིའི་ལྷན་ཚོགས་སུ་གཏམ་བཤད་གནང་ཡོད་པ་རེད། ལྷན་ཚོགས་སུ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་རྒྱ་གར་གྲོས་ཚོགས་འོག་མའི་ཚོགས་གཙོ། འབྲུག་ཡུལ་གྱི་ཕྱི་སྲིད་བློན་ཆེན། དེ་བཞིན་ཆོས་ལུགས་ཁག་གི་དབུ་ཁྲིད་ཁག་ཅིག་བཅས་ཆེད་ལས་མི་སྣ་སོགས་རྒྱལ་ཁབ་26ནས་མི་སྣ་ཆེ་ཁག་300ལྷག་ལྷན་འཛོམས་དང་མི་སྣ་སྟོང་ཚོ་ཁ་ཤས་ཅིག་བཅར་ཡོད་པ་རེད་འདུག། སྐབས་དེར་དམིགས་བསལ་ཆེ་བསྟོད་སྐུ་མགྲོན་གྱི་གཏམ་བཤད་ཁོངས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བརྗོད་གཞི་དང་འབྲེལ་བའི་གསུང་བཤད་གནང་ཡོད་པ་རེད། ཕྱི་ཚེས་24ནས་26བར་ཉི་མ་གསུམ་གྱི་རིང་རྒྱལ་སྤྱིའི་ལྷན་ཚོགས་དེ་ནི་མངའ་སྡེའི་རིག་གཞུང་སྲུང་སྐྱོབ་ལས་ཁུངས་དང་སང་ཅི་ནང་པའི་གཙུག་ལག་སློབ་ཁང་། དེ་བཞིན་ཆོས་ལུགས་དང་སྤྱི་ཚོགས་ཉམས་ཞིབ་བསྟི་གནས་ཁང་བཅས་ཀྱིས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། ལྷན་ཚོགས་ཐོག་མ་ཕྱི་ལོ་2012དང་དེ་ནས་ཕྱི་ལོ་2014ནང་སྐོང་ཚོགས་ཀྱིས་ད་རེས་རྒྱལ་སྤྱིའི་ལྷན་ཚོགས་དེ་ཐེངས་གསུམ་པ་དེ་ཆགས་ཀྱི་འདུག་ཡང་དབུས་འོས་བསྡུ་ལས་ཁང་ནས་ཉེ་ལམ་བོད་དོན་རྒྱབ་སྐྱོར་བ་ཁག་ཅིག་གིས་འོས་བསྡུའི་ཁྲིམས་སྒྲིག་དང་འབྲེལ་བའི་བསམ་ཚུལ་འཁོད་པའི་ཞུ་ཡིག་ཅིག་ཕུལ་ཡོད་པ་དེར་གསལ་བཤད་གནང་ཡོད་པ་རེད། བོད་དོན་རྒྱབ་སྐྱོར་བ་ཁག་ཅིག་གིས་2015ཟླ་བ་10པའི་ཚེས་10འཁོད་པའི་གི་ཨ་ནི་གསར་ལམ་ཁག་ཏུ་འོས་བསྡུའི་སྒྲིག་གཞི་དང་འབྲེལ་བའི་བསམ་ཚུལ་ཁ་ཤས་ཤིག་གནང་ཡོད་རེད། དེ་ལ་ཡང་གསལ་བཤད་མདོ་ཙམ་ཡོད་རེད། དེ་ཡང་བོད་དོན་རྒྱབ་སྐྱོར་བ་རྣམ་པ་ཚོ་གིས་ཨ་ནི་ཐོག་མཐའ་བར་གསུམ་གྱི་བོད་རྩ་དོན་གྱི་ཆེད་དུ་ལ་ཡང་ཨ་ནི་འགན་འཁུར་ཞུས་དང་ཞུ་མུས་ཡིན་པ་དེ་ལ་ཡང་དབུས་འོས་བསྡུ་ལས་ཁུངས་ནས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡས་ཅིག་དང་། ཨ་ནི་ད་ག་ནང་བཞིན་ཁོང་རྣམ་པ་ཚོ་གིས་བོད་དོན་རྒྱབ་སྐྱོར་བ་ཁག་ཅིག་གི་མཚན་ཐོག་ནས་ད་གང་ལྟར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུའི་སྒྲིག་གཞི་དང་། ཨ་ནི་དེ་འདྲའི་ལམ་སྟོན་ལག་ལེན་བསྟར་ཕྱོགས་ཚུལ་བཞིན་མ་བྱུང་བའི་གི་ཨ་ནི་བསམ་ཚུལ་འདི་ཐད་ལ་ཡང་གང་ལྟར་དོན་ཚན་ཁ་ཤས་ཅིག་ཡོད་རེད། དེ་ང་ཚོས་སྙིང་བསྡུས་ཀྱིས་མར་འགྲེལ་བཤད་ཞུས་བཞག་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ཨ་ནི་འོས་བསྡུ་ལས་ཁང་ནས་བཙན་བྱོལ་བོད་མིའི་ཁྲིམས་བཟོ་ལྷན་ཚོགས་ནས་གཏན་འབེབས་གནང་བའི་འོས་བསྡུའི་སྒྲིག་གཞི་དང་། ཨ་ནི་ལྷག་པར་དུ་འོས་བསྡུའི་དོན་ཚན་24པའི་ནང་གསེས་ཁག་གི་ཨ་ནི་འབྲུ་དོན་གསེད་བཀྲོལ་བྱས་ཡོད་པ་གང་ཅི་འདི་གི་དེ་ཕར་གསེད་བཀྲོལ་བྱས་ལམ་སྟོན་ཕྱི་གསལ་ནང་གསལ་བྱས་ཡོད་པ་རེད། དོན་ཚན་འདིའི་ནང་ནས་ནང་གསེས་དགུ་པ་གི་ཐོག་ལ་ཡིན་ན་ཡང་སྒྲིག་གཞི་ནང་ལོགས་ལ་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་གནང་མིན་ལ་དབུས་འོས་བསྡུ་ལས་ཁང་ནས་འོས་གཞིར་ཞུགས་མི་དང་དེའི་རྒྱབ་སྐྱོར་བས་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་ཀྱི་འགྲོ་གྲོན་ཚད་གཞི་གཏན་འབེབས། ད་ག་ནང་བཞིན་རྩིས་ཁྲ་འབུལ་ཕྱོགས། ཨ་ནི་དྲིལ་བསྒྲགས་བྱེད་ཕྱོགས་བཅས་ཀྱི་ལམ་སྟོན་ཁ་གསལ་བྱེད་དགོས་ཞེས་སྒྲིག་གཞི་ནང་ལོགས་ལ་ཡང་འགྲེལ་བཤད་གནང་ཡོད་པ་སོང་ཙང་། འདིའི་འབྲུ་དོན་གྱི་འོག་ལ་ཡང་ང་ཚོས་ལམ་སྟོན་གནང་བ་དེ། རྣམ་པ་ཚོའི་ནང་ལོགས་ལ་དཔེར་ན་སྨྲ་བརྗོད་ཀྱི་རང་དབང་མེད་པ་དང་། ད་ག་ནང་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལ་ཨ་ནི་མི་མཐུན་པ་དེ་འདྲ་ཆགས་ཡོད་པ་རེད་གསུངས་པ་སོང་ཙང་། དེ་ཨ་ནི་གང་ལྟར་སྒྲིག་གཞི་ནང་ཡོད་བསྡད་པའི་གི་ཨ་ནི་འབྲུ་དོན་གྱི་འོག་ནས་ཡང་ལམ་སྟོན་དང་གནང་ཡོད་རེད། ད་ག་ནང་བཞིན་དེ་ཨ་ནི་གསེད་བཀྲོལ་བྱས་ཡོད་རེད། ཨ་ནི་འདི་གས་ཚུལ་བཞིན་ལག་ལེན་བསྟར་བ་ཡིན་ན། ཨ་ནི་སྨྲ་བརྗོད་དང་ཨ་ནི་སུ་རེད། དྲིལ་བསྒྲགས་འདུ་འཛོམས་བྱས་དང་སོགས་པ་ཁྱབ་བསྒྲགས་གང་ཅིའི་ཐོག་ནས་ཡང་སྨྲ་བརྗོད་ཀྱི་རང་དབང་ཐོབ་མེད་པ་ཅིག་ཆགས་ཡོད། དེ་འདྲའི་སོང་ཙང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་དོན་ཚན་ཁག་དང་མ་མཐུན་པ་དེ་འདྲ་གང་ཡང་ཡོད་མ་རེད། གང་ལྟར་མདོ་དོན་དེ་ཨ་ནི་སྒྲིག་གཞིའི་ནང་ལ་ཡོད་པ་དེ་གས་དེ་ཨ་ནི་སྒྲིག་གཞི་དང་ལམ་སྟོན་དེ་གས་དེ་ཚུལ་བཞིན་ལག་ལེན་བསྟར་བ་ཡིན་པ་ཡིན་ན། ཨ་ནི་གཞི་བཟུང་ཨ་ནི་སྨྲ་བརྗོད་ཀྱི་རང་དབང་མེད་པ་དང་། ད་ག་ནང་བཞིན་རྒྱལ་སྤྱིའི་འགྲོ་བ་མིའི་གི་ཐོབ་ཐང་དོན་ཚན་ཁག་དང་དེ་འདྲ་གང་ཡང་ཆགས་མེད་ཅེས་འགྲེལ་བཤད་ཞུ་ཡས་གཅིག་འདུག་སེ་རེད། ད་ག་ནང་བཞིན་འོས་བསྡུ་ལས་ཁང་གི་ཨ་ནི་ཚོགས་པ་ངོས་ལེན་བྱེད་ཕྱོགས་དེ་ཡང་འགན་དབང་འདི་བཙན་བྱོལ་བོད་མིའི་ཁྲིམས་སྒྲིག་གང་དུ་ཡང་ཡོད་མ་རེད། བྱས་ཙང་ཨ་ནི་དེ་སྔ་ནས་ཨ་ནི་བཀའ་སྤྱི་གཉིས་ཀྱིས་ངོས་ལེན་གནང་ཟིན་པའི་གི་ཚོགས་པ་11ཅིག་ཡོད་རེད། ཨ་ནི་འདི་ཨ་ནི་ངོས་ལེན་གནང་ཡོད་པ་སོང་ཙང་དེའི་གཞི་བཟུང་གི་ཨ་ནི་ག་རེ་ཟེར་རེད། འོས་བསྡུ་ལས་ཁུངས་ནས་ཡང་ངོས་ལེན་བྱས་བཞག་པ་རེད་མ་གཏོགས་པའི་འོས་བསྡུ་ལས་ཁུངས་ནས་ཨ་ནི་གསར་དུ་ཡང་ཨ་ནི་ཚོགས་པ་ངོས་ལེན་བྱས་བསྡད་པ་སོགས་འདྲ་བོ་ཨ་ནི་ག་རེ་ཟེར་རེད། སོ་སོའི་ངོས་ནས་གང་དྲན་པ་བྱས་བྱས་ཨ་ནི་གང་བྱུང་མང་བྱུང་བྱས་བྱས་ཐག་གཅོད་བྱས་པ་ཅིག་དེ་འདྲ་མ་རེད་ཟེར་བྱས་བྱས་ཡང་འདི་མཁྱེན་རྟོགས་ཆེད་དུ་འགྲེལ་བཤད་ཅིག་ཞུས་བཞག་རེད། ད་ག་ནང་བཞིན་ཨ་ནི་དབུས་འོས་བསྡུ་ལས་ཁང་གིས་ཨ་ནི་འོས་བསྡུ་གི་སྒྲིག་གཞི་ཁག་ལ་ཡང་ལམ་སྟོན་བྱེད་ཡས་ཅིག་དང་། ད་ག་ནང་བཞིན་འོས་བསྡུ་གི་ཨ་ནི་སྒྲིག་གཞི་དང་འགལ་བ་བྱུང་པ་ཡིན་ན་དེ་ཡང་དཔང་རྟགས་ར་སྤྲོད་ཕེབས་པའི་གི་ཨ་ནི་འགལ་འཛོལ་བྱུང་བའི་རིགས་དེ་ལ་ཡང་ཐག་གཅོད་བྱེད་ཡས་དེ་འགན་དེ་འོས་བསྡུ་ལས་ཁུངས་ལ་ཡོད་རེད། དེ་མིན་པའི་གི་ཨ་ནི་སྒྲིག་གཞི་དང་ད་ག་ནང་བཞིན་སྒྲིག་འགལ་བྱུང་བ་ཚང་མ་ལ་ཡང་གཞུང་ཕྱོགས་ཀྱི་ངོ་བོ་སོགས་འདྲ་བོ་དང་། ད་ག་ནང་བཞིན་རྩོད་ལེན་པའི་ངོ་བོ་སོགས་འདྲ་བོ་དང་། ཨ་ནི་ལན་འདེབས་དང་གསལ་བཤད་དང་དེ་འདྲའི་ཨ་ནི་ཡང་འོས་བསྡུ་ལས་ཁུངས་ནས་ཞུ་དགོས་ཀྱི་མེད་པ་འདི་ཨ་ནི་ཁྲིམས་ལུགས་སྤྱིའི་འགྲོ་སྟངས་དང་མཐུན་པ་ཅིག་ཆགས་བསྡད་ཡོད་རེད། ད་འདི་ཡང་གནད་དོན་དེ་གསལ་པོ་ཧ་གོ་ཡས་ཆེད་དུ་ལ་ཡང་འགྲེལ་བཤད་ཞུས་བཞག་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་སྤྱིར་བཏང་ང་ཚོའི་ཁོང་རྣམ་པ་ཚོ་གིས་ད་གང་ལྟར་ཅིག་གཞི་རྩ་བཞག་ཡས་དེ་རང་བཙན་ཡོད་པའི་གི་མང་གཙོའི་ཁྲིམས་དང་མཐུན་པའི་གི་ད་གང་གནད་དོན་ཅིག་ད་གང་ལྟར་འབྲེལ་ཡོད་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ང་ཚོའི་འོས་བསྡུའི་སྒྲིག་གཞི་རེད། ང་ཚོའི་གི་སྒྲིག་གཞི་ག་འདྲས་ཅིག་ཡིན་པ་ཡིན་ན་གང་ལྟར་ང་རང་ཚོའི་ཁྲིམས་བཟོ་ལྷན་ཚོགས་ནས་གཏན་འབེབས་གནང་བའི་གི་སྒྲིག་གཞི་དེ་གས་དེ་ང་རང་ཚོའི་གི་གནས་བབ་ དེ་ཡང་ཨ་ནི་བཙན་བྱོལ་གྱི་གནས་བབ་ཅིག་ལ་ཡང་གཞི་བཞག་བྱས་ཨ་ནི་སྒྲིག་གཞི་དེ་ག་དེ་བཟོས་གནང་བ་དང་གཏན་འབེབས་གནང་བ་ཅིག་ཡིན་དུས། ཨ་ནི་རང་བཙན་ཡོད་པའི་གི་མང་གཙོའི་ཁྲིམས་དང་མཐུན་པ་ཅིག་ཏག་ཏག་ཡིན་ན་ཏག་ཏག་ཅིག་ཡོང་གི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འདི་རིགས་འདི་ང་ཚོའི་གི་ང་རང་གི་གནས་བབ་དང་མཐུན་པ་བྱས་བྱས་སྒྲིག་གཞི་བཟོས་བཞག་པ་ཅིག་རེད་ཅེས་བྱས་འགྲེལ་བཤད་ཞུས་ཡོད་རེད། ཨ་ནི་འགྲེལ་བཤད་ཞུས་ཡོད་རེད། ད་འདི་མཁྱེན་རྟོགས་ཆེད་དུ་རང་རེད། ཨ་ནི་ད་ག་ནང་བཞིན་མ་འོངས་པ་ལ་ཡིན་པ་ཡིན་ན་རེད། དེ་འདྲས་ཀྱི་བསམ་ཚུལ་དང་དེ་འདྲས་ཡོད་པ་ཡིན་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་རེད། བརྒྱུད་རིམ་དེ་འདྲས་ད་དཔེར་ན་ད་ལྟའི་དེ་ཡིན་ན་ས་ཁྲ་བརྒྱུད་རིམ་མང་པོ་ཡང་ག་ཚོད་འགྲོ་མ་དགོས་པ་བྱས་བྱས་ཐད་ཀར་འབྲེལ་ཡོད་ག་བ་ག་བ་ཆགས་ཀྱི་ཡོད་ན་འབྲེལ་ཡོད་ལས་ཁུངས་ལ་ཡང་འབྲེལ་གཏུག་གནང་བ་ཡིན་ན་ཨ་ནི་མ་འོངས་པ་ལ་ཡང་ང་རང་ཚོ་སྐྱོན་གནད་དང་ཨ་ནི་ད་ག་ནང་བཞིན་ལས་ཀ་ལེན་དགོས་ཡས་དེ་འདྲས་ཀྱི་དགོངས་འཆར་དེ་འདྲས་ཡོད་པ་ཡིན་ན་ཏན་ཏན་མ་འོངས་པ་ལ་ཡང་ལག་ལེན་བསྟར་ཡས་དང་སྒྲིག་གཞི་ལམ་སྟོན་འདི་ཚོ་ཐོག་ལ་ཡིན་ན་བསྐྱར་བཅོས་གནང་ཡས་དང་གང་ཅིའི་ཐོག་ལ་ཡང་ཐུགས་ཕན་གསོས་པ་ཅིག་ཡོང་གི་རེད་ཅེས་བྱས། ཨ་ནི་མ་འོངས་པ་ལ་ཡང་བརྒྱུད་རིམ་མང་པོར་འགྲོ་མ་དགོས་པ་བྱས་ཐད་ཀར་ཨ་ནི་འབྲེལ་ཡོད་ལས་ཁུངས་ཁག་ལ་ཡང་གནང་རོགས་གནང་ཞེས་བྱས་འོ་འདུག་སེ་སྙིང་བསྡུས་ཀྱི་འགྲེལ་བཤད་ཞུས་ཡོད་རེད་ཅེས་ཞུས་ཡིན། བོད་མི་ཆབ་སྲིད་བཙོན་པ་སྐལ་བཟང་བསོད་ནམས་ལགས་རྒྱ་ནག་གཞུང་གི་བཙོན་ཁང་ནས་གློད་གྲོལ་ཐོབ་ནས་ཕྱི་ཚེས་27ཉིན་རང་ཁྱིམ་དུ་འབྱོར་ཡོད་པ་རེད་འདུག་སྐལ་བཟང་བསོད་ནམས་ལགས་ཀྱིས་ཨ་རིག་སྒྲོལ་མ་སྐྱབས་ལགས་ཀྱིས་བཙོན་ཁང་ནས་མཉམ་འབྲེལ་རྒྱལ་ཚོགས་ལ་བྲིས་པའི་ཡི་གེ་ཕྱིར་གཏོང་བྱས་པའི་ཉེས་འཛུགས་འོག་ཕྱི་ལོ་2006ལོར་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཇུ་བཟུང་བྱས་ཡོད་པ་རེད་འདུག་ཁོང་ལ་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་པའི་ནག་ཉེས་བཙུགས་ཏེ་ལོ་10དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། སྐལ་བཟང་བསོད་ནམས་ལགས་མཚོ་བྱང་ཁུལ་མདོ་ལ་རྫོང་ཨ་རིག་ཡུལ་ཚོའི་འགྲམ་ནག་རུ་ཁག་དྲུག་པ་ནས་ཡིན་པ་དང་སྨྱུག་མིང་ལ་གངས་དཔལ་ཞུ་གི་འདུག་ཡང་གཟའ་ཟླ་བའི་ཉིན་བོད་ཀྱི་སྨན་རྩིས་ཁང་དུ་བོད་ཀྱི་གསོ་བ་རིག་པའི་སྨན་པའི་ཤེས་ཡོན་གོང་འཕེལ་གྱི་ཟབ་ཁྲིད་དབུ་འཛུགས་གནང་ཡོད་པ་རེད། ཟབ་ཁྲིད་དེ་ཕྱི་ཚེས་31བར་ཉི་མ་དྲུག་གི་རིང་གནང་ཡོད་པ་རེད། མཉམ་ཞུགས་གནང་མཁན་བལ་ཡུལ་དང་རྒྱ་གར་གྱི་ས་གནས་ཁག་ནས་བོད་ཀྱི་གསོ་བ་རིག་པའི་སྨན་པ་24ཡོད་པ་དང་། གཏམ་བཤད་དང་སློབ་ཁྲིད་གནང་མཁན་ཁོངས་སུ་རྒྱ་གར་དབུས་གཞུང་གི་ཨ་ཡུཤ་ལྷན་ཁང་དང་བདེ་ལེགས་སྨན་ཁང་གི་ཕྱི་ལུགས་སྨན་པ་ཁག་ཅིག་བོད་ཀྱི་གསོ་བ་རིག་པའི་སྨན་རམས་པ་ཁག་ཅིག་བཅས་ཀྱིས་བརྗོད་གཞི་ཁག་22ཐོག་ལ་གསུང་བཤད་དང་བགྲོ་གླེང་སོགས་ཀྱི་ལས་རིམ་ཡོད་པ་རེད། ཟབ་ཁྲིད་དེ་རྒྱ་གར་དབུས་གཞུང་ཨ་ཡུཤ་ལྷན་ཁང་ནས་མཐུན་འགྱུར་གོ་སྒྲིག་གནང་བ་ཞིག་རེད་འདུག་གསོ་བ་རིག་པའམ་ཡོངས་གྲགས་སུ་བོད་སྨན་དུ་གྲགས་པ་འདི་རྒྱ་གར་གཞུང་ཁྲིམས་ངོས་ནས་ངོས་ལེན་གནང་བའི་རྗེས་སུ་ད་བར་ཟབ་ཁྲིད་ཐེངས་གསུམ་གནང་ཟིན་པ་འདུག་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་10པའི་ཐོག་ལ་བོད་ཀྱི་གསོ་བ་རིག་པའི་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་མིང་བྱང་དེ་བཞིན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་སུ་བསྒྱུར་གནང་ཡོད་པ་རེད། ཉེ་ལམ་ཕྱི་ཚེས་25རེས་གཟའ་ཉི་མའི་ཉིན་ཐའེ་ཝན་ཐའེ་པེ་གྲོང་ཁྱེར་གྱི་རང་དབང་ཐང་ཆེན་རྒྱལ་སྒོའི་མདུན་དུ་བོད་ཀྱི་ཆབ་སྲིད་བཙོན་པའི་སྐོར་ལ་བདུན་ཕྲག་གཅིག་གི་རིང་པར་རིས་འགྲེམས་སྟོན་ཞིག་གནང་འདུག་པ་དང་། ལས་རིམ་གོ་སྒྲིག་གནང་མཁན་ཐའེ་ཝན་བོད་ཀྱི་དོན་གཅོད་ཁང་དང་ཐའེ་ཝན་བོད་རིགས་ཚོགས་པ་གཉིས་རེད་འདུག་འགྲེམས་སྟོན་འདི་དང་སྟབས་བསྟུན་ཐའེ་ཝན་དོན་གཅོད་ཟླ་བ་ཚེ་རིང་ལགས་དང་གངས་ལྗོངས་དཔེ་སྐྲུན་ཁང་གི་འགན་འཛིན་ལྕམ་སྐུ་ལའེ་ཡུ་ལིང་གཉིས་ནས་གངས་ལྗོངས་དཔེ་སྐྲུན་ཁང་གིས་པར་སྐྲུན་འདོན་སྤེལ་ཞུས་པའི་དེབ་ཕྲེང་21པ་བོད་ཀྱི་ངག་རྒྱུན་ལོ་རྒྱུས་ཤིག་ཀྱང་དབུ་འབྱེད་གནང་འདུག་དུས་ལོག་པའི་སྐབས་བཙན་བྱོལ་བོད་མིའི་ངག་རྒྱུན་ལོ་རྒྱུས་ཞེས་པའི་དེབ་དེ་ནི་ཨི་སི་རེལ་ནང་བཅའ་སྡོད་རྒྱ་རིགས་རྩོམ་པ་པོ་ལྕམ་སྐུ་ཐང་ཏོང་ཧོང་དང་ཕྱི་དྲིལ་རྒྱ་ཡིག་ཚན་པའི་འགན་འཛིན་ཟུར་པ་སངས་རྒྱས་སྐྱབས་ལགས་གཉིས་ནས་བརྩམས་པ་ཞིག་ཡིན་པ་དང་། དེབ་དེའི་ནང་དོན་གཙོ་བོ་བཙན་བྱོལ་གལ་ཆེ་མི་སྣ་ཁག་11ཙམ་ལ་བོད་སྐོར་ལ་བཅར་འདྲི་བྱས་པའི་ཟིན་ཐོ་ཞིག་ཡིན་པ་རེད་འདུག་རང་དབང་ཆེད་དུ་རང་དབང་ཤོར་བའི་མི་བོད་ཀྱི་ཆབ་སྲིད་བཙོན་པའི་སྐོར་ལ་དམིགས་བསལ་འགྲེམས་སྟོན་ཞེས་པའི་འགྲེམས་སྟོན་འདིའི་ནང་ཆབ་སྲིད་བཙོན་པ་20ལྷག་གི་ལོ་རྒྱུས་སྙིང་བསྡུས་ངོ་སྤྲོད་བྱས་པ་དང་། དེའི་ཁོངས་དམིགས་བསལ་སྡེ་ཚན་གཉིས་ཡོད་པའི་ནང་ནས་དང་པོ་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ལོ་རྒྱུས་ཞིབ་རྒྱས་དང་། གཉིས་པ་དེ་བོད་ཀྱི་གཞས་པ་བཙོན་འཇུག་བྱས་ཡོད་པ་ཁག་ཅིག་གི་ལོ་རྒྱུས་དང་ཁོང་ཚོའི་གླུ་དབྱངས་བརྙན་པར་ནང་གསལ་བའི་གཞས་ཚིག་དེ་དག་རྒྱ་ཡིག་ཐོག་ཕབ་སྒྱུར་གྱིས་དགོང་མོར་བོད་ཀྱི་དངོས་བྱུང་གློག་བརྙན་དང་མཉམ་དུ་མི་མང་ལ་གཟིགས་འབུལ་ཞུ་གི་ཡོད་པ་རེད་འདུག་འགྲེམས་སྟོན་གོ་སྒྲིག་ཞུ་ཡུལ་རང་དབང་ཐང་ཆེན་ཞེས་པའི་ས་ཆ་དེ་ནི་ཐའེ་ཝན་ནང་རྒྱལ་སྤྱིའི་ཡུལ་སྐོར་སྤྲོ་འཆམ་པ་དང་ལྷག་པར་དུ་རྒྱ་ནག་ནས་ཡུལ་སྐོར་སྤྲོ་འཆམ་པ་ཡོང་ས་གཙོ་བོ་ཞིག་ཡིན་པ་རེད་འདུག་བོད་ཀྱི་དཔེ་མཛོད་ཁང་དུ་ནང་གི་ཞི་མཐུན་ཞེས་པའི་ནང་པའི་སེམས་དོན་གྱི་བརྗོད་གཞིའི་ཐོག་ལ་པར་རིས་འགྲེམས་སྟོན་ཞིག་གནང་བ་དང་། འགྲེམས་སྟོན་ནང་རྒྱལ་སྤྱིའི་ངོས་འཛིན་དང་ལེགས་སྐྱེས་ཐོབ་པའི་སྒྱུ་རྩལ་བ་ཇོན་ཀོལ་ཀིན་གྱིས་ཕྱོགས་བསྡུས་ཞུས་པའི་པར་གཞི་ཁག་སྒྲིག་གཤོམ་གནང་ཡོད་པ་རེད། པར་དེ་ཚོ་ཁོང་གིས་ལོ་ལྔའི་རིང་འབྲུག་དང་རྒྱ་གར། རྒྱ་ནག་མ་ཡན་མར་བཅས་ཡུལ་གྲུ་ཁག་གི་ནང་གནས་སྡོད་བྱས་པའི་སྐབས་སུ་པར་ལེན་གནང་བ་ཞིག་རེད་འདུག་མཚམས་འདི་ནས་གཟའ་འཁོར་འདིའི་ནང་གི་གསར་འགྱུར་གལ་ཆེ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་9པའི་ཚེས་18ནས་བོད་ཟླ་9པའི་ཚེས་24བར་དང་སྤྱི་ཟླ་10པའི་ཚེས་30ནས་སྤྱི་ཟླ་11པའི་ཚེས་5བར་གྱི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་ནང་བུམ་སྟོང་ཕྱོགས་ནུབ་ཏུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་བ་དང་། ལྷག་པར་དུ་ཕྱོགས་དེ་གར་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན་ཅིང་། དམིགས་བསལ་ཆང་སའི་དགའ་སྟོན་སོགས་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་ནུབ་ཏུ་གཏད་མི་རུང་བ་ཡིན། དེ་བཞིན་བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་རྗེས་བདུན་ཕྲག་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གཅིག་དང་འབྱུང་འཕྲོད་འབྲིང་བའི་ཚེས་གྲངས་བཞི་དང་། དེ་བཞིན་འབྱུང་འཕྲོད་ངན་པའི་ཚེས་གྲངས་གཉིས་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཅིག་པུ་ནི་བོད་ཟླ་9་པའི་ཚེས་22་རེས་གཟའ་མིག་དམར་དང་སྤྱི་ཟླ་11་པའི་ཚེས་3་རེད་འདུག་གཞན་ཡང་འབྱུང་འཕྲོད་འབྲིང་བའི་ཚེས་གྲངས་བཞི་པོ་ནི་བོད་ཟླ་9་པའི་ཚེས་18་རེས་གཟའ་པ་སངས་དང་སྤྱི་ཚེས་30་ཐམ་པ། བོད་ཟླ་9་པའི་ཚེས་19་རེས་གཟའ་སྤེན་པ་དང་སྤྱི་ཚེས་31། བོད་ཟླ་9་པའི་ཚེས་20་རེས་གཟའ་ཉི་མ་དང་སྤྱི་ཟླ་11་པའི་ཚེས་1་དང་། བོད་ཟླ་9་པའི་ཚེས་21་རེས་གཟའ་ཟླ་བ་དང་སྤྱི་ཟླ་11་པའི་ཚེས་2་བཅས་རེད་འདུག་དེ་རྗེས་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་གཉིས་པོ་ནི་བོད་ཟླ་9་པའི་ཚེས་23་རེས་གཟའ་ལྷག་པ་དང་སྤྱི་ཟླ་11་པའི་ཚེས་4་དང་། བོད་ཟླ་9་པའི་ཚེས་24་རེས་གཟའ་ཕུར་བུ་དང་སྤྱི་ཟླ་11་པའི་ཚེས་5་གཉིས་པོ་རེད་འདུག་དེ་ནས་བོད་ཚེས་20་སྟེ་རེས་གཟའ་ཉི་མའི་ཉིན་ཆུ་ཚགས་འཁེལ་བཞིན་འདུག་པས་འགྲིམ་འགྲུལ་བྱེད་རྒྱུར་ཐུགས་སྣང་དང་ཡིད་གཟབ་བྱེད་གལ་ཆེ་བ་དང་། ཉིན་དེར་ངེས་པར་འགྲོ་དགོས་རིགས་ནི་ཆུ་ཚགས་ཀྱི་གཏོ་བཅོས་སུ། ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ངན་འབྲས་ཟློག་ཐུབ་ཀྱི་ཡོད། གཞན་ཡང་། ས་བདག་གཟིམ་ཕུང་ནག་པོ་ནི་བོད་ཚེས་22་སྟེ་སྤྱི་ཟླ་11་པའི་ཚེས་3་རེས་གཟའ་མིག་དམར་ཉིན་ཤར་ནས་ནུབ་ཏུ་རྒྱུ་དུས་ཡིན་པས། དེ་ཡི་ངན་འབྲས་ཟློག་ཐབས་སུ་པགས་ཀྱི་ར་མགོ་ཞིག་བཟོས་ནས་དེ་ལ་མེ་ལོང་གླིང་དགུ་བཏགས་ཏེ། གཟིམ་ཕུང་རྒྱུ་བའི་ཕྱོགས་ཤར་ནས་ནུབ་ཏུ་ར་མགོ་དེ་འཕྱར་བས་ཐུབ། གཞན་ཡང་ཞིབ་ཕྲའི་ལེགས་ཉེས་སོགས་པ་ནི་ཉིན་རེའི་རྩིས་འབྲས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པར་ཞུ་བ་དང་། དེ་བཞིན་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། ཐུགས་རྗེ་ཆེ། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་།